བྱས་ཙང་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚོའི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ་ང་ཚོའི་ངོས་ནས་གནས་ཡུལ་གཞུང་ལ་ཡང་འབྲེལ་བ་ཞུས་རྗེས་ད་ལྟ་ཡིན་ནའི་ང་ཚོ་OCI་ཡི་སྐད་ཆ་དེ་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན་བར་ལམ་ནས་སྔས་མ་མི་དེ་འདྲ་ཁ་ཤས་ལ་རག་བསྡད་ཡོད་རེད། ག་འདྲས་རག་ཡོད་མེད་ནི་ང་ཚོས་ཤེས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོའི་གཞིས་ཆགས་ཀྱི་ས་ཆ་འདི་མངའ་སྡེ་གཞུང་སོ་སོའི་གི་བོགས་མ་བཏང་བཞག་པ་རེད་ད། དེ་ང་ཚོ་ལ་བདག་གི་ཡོད་མ་རེད། དེ་ཚང་གནས་སྟངས་མི་འདྲ་ཡོད་རེད། དེ་ཚང་མ་ལོ་བལྟས་བྱས། ད་ད་ལྟ་ཕ་གིར་ལ་ཡ་དངུལ་མང་པོ་ལེན་བྱས། དེ་བ་ཅིག་གྲོང་ཚོ་གྲོང་ཚོ་བཟོ་བསྡད་མཁན་དེ་ཚོ་གིས་ཁོ་ཚོ་དངུལ་བྱུང་ན་འགྲིག་གི་རེད་ད། དངུལ་ལེན་གི་རེད། རེད་བ། འདིའི་རྗེས་ལ་ཁོ་ཚོ་ལ་འགན་འཁྱེར་ཡོད་མ་རེད། བསྡད་མཁན་ཁྱེད་རང་ཚོ་བསྡད་ཀྱི་རེད་བ། གཞུང་མང་སུས་ཉོས་ཡོད་ནའི། འོ་ད་གཅིག་ཚང་འདུག་གཅིག་ཚང་མི་འདུག་གཅིག་བཀའ་འཁྲོལ་ཞུས་འདུག་ཞུ་མི་འདུག་ལབ་དུས་མི་ཕུལ་ཚར་རེད་དངུལ་ལེན་རྗེས། ཨ་ནི་སོ་སོ་མྱ་ངན་རེད་ད། ཁ་ཤས་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ལ་མཐོང་ཆུང་བཏང་རྗེས་བཀའ་འཁྲོལ་ཚོ་མ་ཞུས་བྱས་ནས་གཞུང་མང་མྱང་གི་རེད་ད། ད་ལྟ་མཐོང་ཆུང་བཏང་ནས་འགྲིག་གི་རེད། ཡིན་ནའི་མ་འོངས་པ་དཀའ་ངལ་འཕྲད་སྲིད་ཀྱི་རེད། ང་འོ་འདུག་སེ་རེད། སྦེལ་ཀོབ་རེད་བ། མ་གིར་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོའི་ཉེ་འཁོར་དེ་བ་ཚང་མ་ལོག་ལ་རྦད་ས་ཆ་ཞིང་ཁ་ཚང་མ་ལོག་ཁང་པ་རྒྱབ་ས་བཟོས་ཡོང་ད། ཨ་ནི་གོང་ཅིག་དང་ཞེ་པོ་དེ་འདྲ་ལབ་གི་འདུག་ང་ནི་ཨམ་ཅོག་ནང་ལ་གོ་བ་དང་ཅིག་བྱས་ཡོང་གི་འདུག་རྦད། རྒྱ་གར་གྱི་གྲོང་ཁྱེར་ནང་ལོགས་ལ་ས་ཆ་གི་གོང་དེ་འདྲ་རྒྱབ་ཡོང་གི་འདུག་མ་གིར་སྦེལ་ཀོབ་ལ། ད་འདི་མང་རུ་མང་རུ་འགྲོ་གི་འདུག་མི་ཁ་ཤས་ཀྱིས་པེ་ཤག་བཟོ་ས་བཟོ་ར་བྱེད། ཨ་ནི་འདིའི་ཉོ་མཁན་དེ་ག་དེ་ཕྱི་རྒྱལ་ནང་ཡོད་མཁན་ཚོ་རེད་ཤག་ག་རེ་ཟེར་ན་ཕྱི་རྒྱལ་ནང་ཡོད་མཁན་ཚོ་མ་གཏོགས་ཅིག་གིས་འབུམ་དེ་ག་ཚོ་མང་པོ་སྤྲད་ཐུབ་ཀྱི་མ་རེད་བ། རྒྱ་གར་ནང་ཡོད་མཁན་ཚོ་གིས་དེ་འདྲ་ག་པར་སྤྲད་ཀྱི་རེད། ཨ་ནི་མི་ད་ག་རང་ཟེར་གྱི་འདུག་ཁ་སང་རང་བགོ་བཤའ་བརྒྱབ་སོང་། ཉི་མ་གཉིས་རྗེས་ལ། ཁ་སང་རང་བགོ་བཤའ་བརྒྱབ་སོང་། ང་ཚོ་སྐད་ཆ་དྲི་ག་ཡོང་གི་འདུག་གོང་ག་ཚོད་རག་གི་འདུག་ཟེར་གྱི་འདུག་ས་ཕར་བཙོང་ན། དེ་འདྲ་རེད། སོ་སོ་དགོས་ཀྱི་མེད་ན་ཞུ་དགོས་ཀྱི་མི་འདུག་བ་ནི། རེད་བ། དགོས་ཀྱི་མེད་ན་ཞུ་དགོས་ཡ་ཡོད་མ་རེད། མ་དགོས་ནས་ཞུས། ཨ་ནི་ཞུས་པ་དང་ལམ་སང་བཙོང་ཡ། བཙོང་ཡ་ལབ་དུས་ལམ་སང་ཡང་བསམ་བློ་དེ་ག་རེ་འདུག་སྒྲིག་གཞི་གཏོར་མཁན་འདྲ་བོ་ཞིག་འཐོར་ཡོང་གི་འདུག་ང་ཚོའི་དམིགས་ཡུལ་འདི་ས་ཆ་དེ་བཙོང་ཡ་ཆེད་དུ་སྤྲད་ཀྱི་ཡོད་མ་རེད་བ། ང་ཚོའི་དམིགས་ཡུལ་འདི་མི་མར་སྤོ་རོགས་བྱས་ན་བསམ་ནས། ཨ་ནི་གཞིས་ཆགས་དེ་ཚགས་ཚུད་རུ་འགྲོ་གི་རེད་བ། མི་མང་རུ་འགྲོ་ན་གཞིས་ཆགས་ཚགས་ཚུད་རུ་འགྲོ་གི་རེད་བ། དམིགས་ཡུལ་འདི་རེད་དེ་ད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་2026་གི་ཟླ་བ་6་པའི་ཚེས་21་རེས་གཟའ་ཉི་མའི་གི་ཉིན་དེ་རེད། ཁ་སང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཡོག་དང་ནིའུ་ཇེར་སིའི་ཁུལ་དུ་གཏན་སྡོད་གནང་མཁན་བོད་རིགས་ཚོ་ལ་ཚོགས་ཁང་ཆེན་མོ་ཕུན་ཚོགས་སྡེ་བཞིའི་ནང་སྐབས་17་པའི་བཀའ་ཤག་གསར་པ་ཕེབས་ནས་སྲིད་སྐྱོང་གི་ངོ་བོའི་ཐོག་ནས་མང་ཚོགས་ལ་ཆུ་ཚོད་3་ཙམ་རིང་བཀའ་སློབ་ལམ་སྟོན་དང་དེ་རྗེས་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། དེ་རིང་གི་ལན་ཅིག་གསན་རོགས་གནང་མཁན་ལེ་ཚན་འདིའི་ནང་ཁ་སང་སྲིད་སྐྱོང་གི་གསུང་བཤད་ནང་ལ་རུབ་སྟོད་གཞིས་སྒར་བསྐྱར་གསོའི་ལས་གཞི་ལེགས་གྲུབ་ཡོང་གི་ཡོད་པ་བཞིན་ས་ཁང་ལ་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་སྐོར་ལ་ལམ་སྟོན་ཕེབས་པའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། དེ་ཡིན་ད། ད་ལྟ་ང་ཚོའི་བཀའ་ཤག་སྐབས་16་པའི་ལས་ཀ་འགོ་བཙུགས་བྱེད་རྒྱུ་ད་ཕྱེད་ཀ་མན་སླེབས་བསྡད་པའི་དེ་གཞིས་སྤོའི་ལས་གཞི་དེ་རེད། Building Back Compact Communities ཞེས་ད་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ཚོ་ཐོན་འགྲོ་གི་ཡོད་རེད། སྐུ་བགྲེས་པ་ཚོ་ལྷག་གི་ཡོད་རེད། གཞོན་སྐྱེས་ཏོག་ཙམ་ལྷག་པ་དེ་ག་ཚོའི་གནས་སྟངས་མ་འདྲ་རེད། དེ་ཡིན་དུས་ཙམ་པ་ཨ་ནི་གཞོན་སྐྱེས་མང་པོ་ཕྱི་ལོགས་ཐོན་འགྲོ་དུས་ཙམ་པ་ལ་ཕྲུ་གུ་སྐྱེ་ཉུང་འགྲོ་གི་ཡོད་རེད། ཨ་ནི་སློབ་གྲྭ་ལ་ཕྲུ་གུ་ཉུང་འགྲོ་གི་ཡོད་རེད། དེ་མང་པོ་ཞེ་པོ་ཅིག་གི་ཁོ་རང་cyclical impact ཅིག་ཡོད་རེད། ད་འདི་སྒང་ལ་གཞིས་ཆགས་འབྲིང་ང་ཚོ་ཡིན་ན་ཨ་ནི་དཀའ་ལས་ཆེ་འདུག་བ། ལོ་གཅིག་ལ་ཕྲུ་གུ་མ་སྐྱེས་པ་ཡིན་ན་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་ཡ་བཟོ་འདྲ་ད་འདི་འདྲའི་དཀའ་ངལ་མང་པོ་ཅིག་ཡོད་རེད། ད་ཡིན་ནའི་འདི་ཚོ་གདོང་ལེན་བྱེད་འགྲོ་དཀའ་ངལ་རེད་ཟེར་ལབ་ནས་ཁོ་ལྟད་མོ་བལྟས་འདི་ནི་དཀའ་ངལ་སེལ་འགྲོ་གི་མ་རེད་བ། ད་འདི་ཁོ་མ་འོངས་པ་འདི་དཀའ་ངལ་ཟེར་ནའི་རེད། ད་ཁོ་གནས་སྟངས་ཅིག་འདུག་བྱས་རེད། ད་གནས་སྟངས་འདི་འདྲའི་ཆགས་ཡོང་གི་ཡོད་དུས་ད་ང་ཚོ་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་ཟེར་འདི་ང་ཚོ་བསམ་བློ་བཏང་དགོས་པ་རེད། དེ་ཡིན་དུས་ད་གཞིས་ཆགས་འདི་གའི་འདི་ཡང་བསྐྱར་ཚགས་ཚུད་པོ་ཡོང་ཡག་གི་བཟོ་ཡག་གི་ཆེད་དུ་ད་སྡོད་ཁང་མེད་མཁན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་མིའི་གྲངས་ཀ་འདི་རྒྱ་གར་ནང་ལ་ཁྲི་བདུན་ཞིག་དང་ད་བལ་ཡུལ་ལ་ཁྲི་གཅིག་ཞིག་བརྩི་གི་ཡོད་རེད། དེའི་ནང་ལོགས་ནས་ཁྱིམ་ཚང་འདི་18000་བརྩི་གི་ཡོད་རེད། ཁྱིམ་ཚང་18000་ནང་ལོགས་ནས་སྡོད་ཁང་མེད་ཟེར་མཁན་འདི་མི་ཚང་1800་ཙམ་རེད། དེ་བྱེད་དུས་ཙམ་པ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་མཁན་ཕྱིས་སུ་བོད་ནས་ཚུར་ཕེབས་བཞག་པ་དང་། ཡང་རྒྱ་གར་ནང་ལོགས་ལ་ཡང་གཞིས་ཆགས་དེ་འདྲའི་ནང་ལ་མ་འཛུལ་བྱས་ལམ་བཟོ་དང་མཐའ་མཚམས་དང་ས་མཚམས་དང་དེ་བ་ལ་བཞུགས་བྱས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་འཁོར་མ་ཐུབ་པ་དེ་ཚོའི་རིགས་འདི་ཁོ་རང་མི་ཚང་1800་ཞིག་ལ་ཁང་པ་མེད་གསུང་གི་ཡོད་རེད་བ། དེ་ཡིན་དུས་ད་འདི་གའི་ཚང་མ་ལོ་ང་ཚོ་ཐོ་ལེན་ཞུ་དག་བཏང་ཚང་མ་བྱས་རྗེས་ད་ལྟ་བར་དུ་ ནི་ཕལ་ཆེར་ཁྱིམ་ཚང་850ལ་ད་གཅིག་བྱས་ན་ཟླ་བ་ཁ་ཤས་ནང་ལོགས་ལ་བགོ་བཤའ་རྒྱག་ཡས་ཅིག་ལྷག་བསྡད་ཡོད་རེད། དེ་མ་གཏོགས་ཁྱིམ་ཚང་850ལ་ང་ཚོས་ས་ཆ་ཚང་མ་བགོ་བཤའ་བརྒྱབ་བྱས་རེད་བ། ཨ་ནི་ཨོ་རི་ས་དང་བན་དར་མན་པ་དེ་ཡིན་ན་ནི་ཁང་པ་ཆ་ཚང་བརྒྱབ་བྱས་ཕུལ་གྱི་ཡོད་རེད། ཨ་ནི་གཞན་པ་དེ་ཚོ་ནི་ད་ས་ཆ་འབུམ་བདུན་དང་ཕྱེད་ཀ། ས་ཆ་འབུམ་ལྔ། ས་ཆ་འབུམ་གཉིས་དང་ཕྱེད་ཀ་བྱས་ནས་ཧུན་སུར་ཀོ་ལི་གྷལ་དང་མོན་གྷོ་འགྲོ་སྦེལ་ཀོབ་འདུག་བྱས་ནས་ད་ད་ལྟ་ལས་གཞི་འདི་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཐུགས་ཆེན་པ་དེ་འདྲ་ཡོད་ཀྱི་རེད། ཅིག་བྱས་ན་བརྒྱུད་ལམ་ཁག་ནང་ལ་གཟིགས་ཡོད་ཀྱི་རེད། ཁ་ཤས་སྙིང་རྗེ་ད་དཔེ་དགའ་པོ་འདྲ་བྱུང་། ད་ངས་ད་ང་ཅིག་ཨ་ལས་སོ་སོའི་སྡོད་ཁང་འདྲ་ཞིག་རྒྱབ་ས་ཅིག་རག་སོང་བསམ་ཡ་ཅིག་གི་ནང་མི་སུ་ཡིན་ནའི་རེད་བ། སོ་སོ་སྡོད་ཁང་ཅིག་ད་དགོས་འདུག་བསམ་ཡ་ཅིག་ཡོད་རེད་བ། ཁྱེད་རང་ཚོ་དེ་ལ་ཡིན་ནའི་རེད། ཕི་ནས་ཕ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ཨ་ནི་འདིའི་གི་དགའ་ཚོར་ཅིག་ཡོང་གི་ཡོད་ཟེར། ད་ཡང་ཕྱོགས་གཞན་པ་ཅིག་ནས་ལྟ་དུས་ཡང་བོད་པ་ཚོ་ཧམ་པ་འདུག་ག། ང་སྐབས་དེ་དུས་ཙམ་པ་ལ་ཡང་ངས་ཤེས་ཀྱི་ཡོད་མ་རེད། འདི་ས་ཆ་བགོ་བཤའ་རྒྱག་ཡས་ནང་སྲིད་ཀྱི་ཐག་གཅོད་རེད། ང་མ་གིར་སླེབས་དུས་མི་གཅིག་ང་ཚོ་ངོ་ཤེས་པ་ཅིག་ཞིང་པ་ཞིག་ཁོས་ཞིག་ནང་སྲིད་མི་མང་ཡོང་གི་ཡོད་ས། ག་རེ་བྱས་ནས་ཡོང་གི་འདུག་ཟེར་ལབ་ཡིན་ཏེ། ས་ཆ་ཅིག་ཅིག་ཅིག་ལབ་ཀྱི་འདུག་ཟེར། འདི་འདྲའི་འབར་འབུར་ཞིག་ལབ་སོང་། རྗེས་ལབ་དུས་ཙམ་པ་ཁོང་ཚོ་དེ་ས་གནས་འགོ་འཛིན་གཉིས་ལ་འགན་སྤྲད་བཞག་འདུག་ཨ། མི་ད་ག་རང་ཟེར་གྱི་འདུག་ཁ་སང་རང་བགོ་བཤའ་བརྒྱབ་སོང་། ཉི་མ་གཉིས་རྗེས་ལ། ཁ་སང་རང་བགོ་བཤའ་བརྒྱབ་སོང་། ང་ཚོ་སྐད་ཆ་དྲི་ག་ཡོང་གི་འདུག་གོང་ག་ཚོད་རག་གི་འདུག་ཟེར་གྱི་འདུག་ཟེར་ཕར་བཙོང་ན། འདི་འདྲ་རེད། སོ་སོ་དགོས་ཀྱི་མེད་ན་ཞུ་དགོས་ཀྱི་མི་འདུག་བ་ནི། རེད་བ། དགོས་ཀྱི་མེད་ན་ཞུ་དགོས་ཡ་ཡོད་མ་རེད། མ་དགོས་ནས་ཞུས། ཨ་ནི་ཞུས་པ་དང་ལམ་སང་བཙོང་ཡ། བཙོང་ཡ་ལབ་དུས་ལམ་སང་ཡང་བསམ་བློ་དེ་ག་རེ་འདུག་སྒྲིག་གཞི་གཏོར་མཁན་འདྲ་བོ་ཞིག་འཐོར་ཡོང་གི་འདུག་ང་ཚོའི་དམིགས་ཡུལ་དེ་ས་ཆ་དེ་བཙོང་ཡ་ཆེད་དུ་སྤྲད་ཀྱི་ཡོད་མ་རེད་བ། ང་ཚོའི་དམིགས་ཡུལ་དེ་མི་མང་སྤོ་རོགས་བྱས་ན་བསམ་ནས། ཨ་ནི་གཞིས་ཆགས་དེ་ཚགས་ཚུད་རུ་འགྲོ་གི་རེད་བ། མི་མང་རུ་འགྲོ་ན་གཞིས་ཆགས་ཚགས་ཚུད་རུ་འགྲོ་གི་རེད་བ། དམིགས་ཡུལ་འདི་རེད་དེ། ད་དེང་སང་ང་ཁ་སང་ཉེ་ཆར་སྦེལ་ཀོབ་ཏུ་ཕྱིན་པ་ཡིན། ད་ང་ཚོ་བཀའ་ཤག་ནང་ལ་དེ་གོ་བསྡུར་ལྷུག་པོ་ཅིག་བྱས་ན་མ་གཏོགས་ཡོང་ས་མ་རེད། ང་སྐྱེས་ས་སྦེལ་ཀོབ་རེད་བ། མ་གིར་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོའི་ཉེ་འཁོར་དེ་བ་ཚང་མ་ལོག་ལ་རྦད་ས་ཆ་ཞིང་ཁ་ཚང་མ་ལོག་ཁང་པ་བརྒྱབ་ས་བཟོས་ཡོང་ད། ཨ་ནི་གོང་ཅིག་དང་ཞུ་དེ་རེད་ལབ་གི་འདུག་ང་ནི་ཨམ་ཅོག་ནང་ལ་གོ་བ་དང་གཅིག་བྱས་ཡོང་གི་འདུག་རྦད། རྒྱ་གར་གྱི་གྲོང་ཁྱེར་ནང་ལོགས་ལ་ས་ཆ་གི་གོང་དེ་འདྲ་བརྒྱབ་ཡོང་གི་འདུག་མ་གིར་སྦེལ་ཀོབ་ལ། ད་འདི་མང་རུ་མང་རུ་འགྲོ་གི་འདུག་མི་ཁ་ཤས་ཀྱིས་པེ་ཤག་བཟོ་ས་བཟོ་ར་བྱེད། ཨ་ནི་འདི་ཉོ་མཁན་དེ་ག་དེ་ཕྱི་རྒྱལ་ནང་ཡོད་མཁན་ཚོ་རེད་ཤག་ག་རེ་ཟེར་ན་ཕྱི་རྒྱལ་ནང་ཡོད་མཁན་ཚོ་མ་གཏོགས་ཅིག་གིས་འབུམ་དེ་ག་ཚོ་མང་པོ་སྤྲད་ཐུབ་ཀྱི་མ་རེད་བ། རྒྱ་གར་ནང་ཡོད་མཁན་ཚོ་གིས་དེ་འདྲ་ག་པར་སྤྲད་ཀྱི་རེད། ང་ཚོས་ད་ལྟ་ཞིང་པ་རྩ་ནས་ཡར་བཤུག་པའི་སྐབས་དེ་ང་ཚོས་ཨེ་ཀར་གཅིག་ལ་འབུམ་བཞི་ཕུལ་བ་རེད་བ། དེང་སང་རྣ་བ་ནང་ལ་མ་འགྲོ་མཁན་སྐད་ཆ་དེ་འདྲ་བཤད་བསྡད་ཡོད་མེད་མ་སྦེལ་ཀོབ་ལ། དེ་ཡི་ལུགས་བསམ། ངའི་གཞིས་ཆགས། སྐྱོ་ཤོས། ད་ས་ཆའི་དོན་དག་ལ་ད་གོང་འཕར་གི་འདུག་ལ་ནང་མི་ནང་ལོགས་ལ་འཁྲུག་པ་ཤོར། སྤུན་ཀྱག་གཅིག་གཅིག་མར་སྤེལ་རེས་བྱས། ཞབས་འདྲེན་རེད་བ། ཨ་ནི་དེ་ཡི་སྤྱི་ཚོགས་དྲ་རྒྱ་ནང་ལ་ད་དུང་ཐོན་ཡོང་གི་འདུག་སྤོབས་པ་བྱས་བྱས། འོ་དེ་འདྲའི་གནས་སྟངས་ཡོང་གི་འདུག་ད་དེ་ཚོ་ཕྲན་ཁ་དེ་ང་ཚོ་མི་ཁ་ཤས་ཅིག་གི་ཁེ་ཕན་བཟོ་ཡག་གི་ཆེད་དུ་མ་རེད། ད་མི་ཁ་ཤས་ཕྱུག་པོ་བཟོ་ཡག་གི་ཆེད་དུ་མ་རེད། ང་ཚོའི་དམིགས་ཡུལ་དེ་གཞིས་ཆགས་དེ་ཚགས་ཚུད་པོ་ཡོང་རོགས་བྱེད་ཡག་བསམ་ནས་དེ་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱི་ཁེ་ཕན་བླངས་བྱས་ད་རྒྱ་གར་གཞུང་གིས་དོ་སྣང་བྱེད་ཡག་འགོ་བཙུགས་ཡོང་གི་འདུག་ང་ཚོའི་ལས་ཁུངས་ཚོ་ལ་མར་ཡོང་ཡག་འགོ་བཙུགས་ཀྱི་འདུག་ཁོ་ཚོ་ཚང་མ་གོ་བསྡད་ཡོད་རེད། ད་ད་ལྟ་ངས་དེ་དངུལ་འབོར་ལབ་མ་སོང་ཨ། ཁྱེད་རང་ཚོ་ལ་ཞུས་མ་སོང་ཨ། རྒྱ་གར་གཞུང་གི་ཆ་ཚང་ཤེས་བསྡད་ཡོད་རེད། གསང་བའི་ལས་ཁུངས་ཡོད་རེད། ཚང་མ་ཁོ་ཚོ་ང་ཐུག་གི་ཡོད་རེད། ང་གཅིག་པོ་མ་རེད་བ། ད་ང་ཚོ་སུ་ཡོང་ནས་ཐུག་གི་རེད། ད་ཡིན་ནའི་ང་ཡང་ཐུག་གི་ཡོད་རེད། མ་གིར་འགྲོ་དུས། སྔས་མ་ས་ཆ་བདག་པོ་སུ་རེད། སུས་ཀྱིས་སུ་ལ་བཤུག་ཤག་དངུལ་ག་ཚོད་སྤྲད་འདུག་ཆ་ཚང་ཁོ་ཚོས་ཤེས་ཀྱི་ཡོད་རེད། དེ་ང་ཚོ་སྦས་ས་འགྲོ་གི་མ་རེད། བྱས་ཙང་ངས་སྔས་མ་ནས་འབོད་སྐུལ་ཞུས་ཡིན། ད་ཁྱེད་རང་ཚོ་ཕ་ནས་ཕར་ནང་མི་མེད། ཚང་མ་སྡེ་བ་ཚུར་སླེབས་བསྡད་ཡོད་ན་ཡིན་གཅིག་མིན་གཅིག་ཕ་གིའི་ས་ཆ་དགོས་ཀྱི་འདུག་གས། རེད་བ། དེ་སོ་སོ་དེ་འགྲིག་ཐག་ཆོད་འདྲ་བོ་ཅིག་ཡོད་ན། དགོན་པ་ལ་ཞལ་འདེབས་ཕུལ་ཡ་དང་དེ་མཆོད་འབུལ་བྱེད་ཡ་ཚོ་བྱེད་དགོས་རེད་དེ། ཡིན་ནའི་འདི་ལས་ལྷག་ཞིག་བོད་མིའི་སྒྲིག་འཛུགས་ལ་ཡ་བྱས་སོང་ན་སྤྱི་པ་ལ་ཕན་རོགས། ཆོས་རེད་བ་དེ། ང་ཚོས་ཕར་ད་དུང་མི་ཚང་1000ཙམ་ལ་བགོ་བཤའ་རྒྱག་རྒྱུ་རེད་བ། ད་མི་ཚང་1000ཙམ་ཟེར་གྱི་ཡོད་རེད། ང་ཚོ་བསྡད་ས་དེ་ག་རང་ནང་ལ་ཐབས་ཤེས་ཐོན་ན་མ་གཏོགས་འགྲོ་གི་མེད་ཟེར་གསུང་གི་ཡོད་རེད། དེ་ཡིན་དུས་ད་དེ་ཚོའི་གཞུང་མང་འགྲོ་གི་ཡིན་ཟེར་ལབ་ན་ང་ཚོ་ལ་སྤྲད་ཡ་ཅིག་དགོས་རེད་བ། སྤྲད་ཡ་དེ་མི་མང་རྩ་ནས་ཚུར་རག་ན་མ་གཏོགས་ཅིག་གིས་བཤུག་ན་མ་གཏོགས་ཅིག་གིས་ང་ཚོ་ས་ཆ་གསར་པ་བཟོ་ཡ་ཡོད་མ་རེད་བ། ད་རྫུ་འཕྲུལ་བསྟན་ནས། འོ་དེ་འདྲ་ཡིན་དུས་ད་ལྟ་ཡིན་ནའི་ཁྱེད་རང་ཚོ་དགོངས་པ་བཞེས་ན་ཡག་པོ་ཡོད་རེད། རྒྱ་གར་གཞུང་དམ་རུ་འགྲོ་གི་རེད་ད། ངས་ད་ལྟ་ནས་ལབ་གི་ཡོད་ད། དམ་རུ་འགྲོ་གི་རེད། ཁ་སང་རྒྱ་གར་ཌི་ཇི་ཊའི་ཛི་ཆགས་ཀྱི་ཡོད་རེད། རི་ཀོཌ་ཀི་པིང་ཚང་མ་ལོ། རྒྱ་གར་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་སྔོན་མ་རྒྱ་གར་ནང་བཞིན་མ་རེད་ད། ང་ཚོའི་སྤྱི་ཚོགས་ནང་ལོགས་ནས་ད་སུ་སུ་ཕྱི་ལོགས་འགྲོ་སོང་མ་སོང་། ཨའི་སི་ཚང་མ་རྒྱ་གར་གཞུང་གི་ལས་ཁུངས་ནས་བཟོ་གི་ཡོད་རེད་མ་གཏོགས་ང་ཚོའི་ལས་ཁུངས་ནས་བཟོས་ནས་རྒྱ་གར་གཞུང་གིས་ཧ་མ་གོ་བ་དེ་འདྲ་མ་རེད་ད། རེད་བ། ཨའི་སི་ཕར་འགྱངས་བྱེད་ཡ། འོ་ད་དེ་ཚོ་ཚང་མ་ལོ་རྒྱ་གར་གཞུང་གི་ལས་ཁུངས་ནང་ཆ་ཚང་ཡོད་རེད་རེ་ཀོཌ། ད་མི་འདི་སྡེ་བ་བསྡད་མི་འདུག་ས་ཆ་དེ་བདག་པོ་རྒྱག་བྱས་གཞུང་མ་འདི་ཁྱོད་ཚོ་ལ་དགོས་ཡ་མི་འདུག་བ་ཟེར། ད་མི་ནི་ཁོ་ནི་མི་འདུག་བ། དེ་ང་ཚོ་ཡར་སྡོད་ཀྱི་ཡིན་ཟེར་ལབ་ན། ག་རེ་བྱེད་ག་ད། ང་ཚོ་ལས་མེད། སོ་སོ་ལས་མེད། རོ། རང་མེད་མི་མེད། ཚང་མ་ཆགས་འགྲོ་གི་འདུག་ད་སེམས་ཆགས་དགོས་བྱུང་ན་ནི་ས་ཆ་བར་ཁང་ལས་སེམས་ཆགས་མདོག་ཁ་པོ་རེད། ཤི་དུས་ཙམ་པ་ལ་ཡང་འདི་སེམས་ཆགས་ཤག་ལབ་རོ། ཡང་འདི་ཅིག་འདོན་པ་འདྲ་པོ་འདོན་ཅིག་བྱ་བ་ཐུག་རོ། ཨ་ནི་ཁོ་རང་མེད་ན་སེམས་ཆགས་དགོས་ཡ་ཡོད་མ་རེད་བ། ཡིན་ན་ཡང་སོ་སོ་ཕར་ཡོང་བྱས་སྡོད་ཁང་འདྲ་པོ་ཆུང་ཆུང་ཞིག་རྒྱབ་ས་ཞིག་དགོས་ཀྱི་འདུག་བསམ་ན་ཡང་ང་ཚོ་འགྲིག་གི་རེད་བ་དེ་ཚོ། ཡིན་ནའི་ཆེན་པོ་ཉར་དགོས་ཡ་གལ་མི་འདུག་བ། ད་འགྲིག་ལ་མ་འགྲིག་ལ་དཀའ་ངལ་འཕྲད་ཡ་དེ་ཚོ། ད་ང་ཚོ་ཡིན་ནའི་ད་རང་ས་གནས་ནས་སྐད་ཆ་དྲིས་ཡོང་གི་རེད། ས་གནས་ནས་འདི་འདྲ་འདི་འདྲ་བྱེད་ཀྱི་འདུག་འདི་ལ་ཆ་རྐྱེན་ག་རེ་ཚང་དགོས་རེད། ཨར་སི་ཚང་དགོས་རེད་ཚང་དགོས་མ་རེད། སྐད་ཆ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ། ང་ཚོའི་ངོས་ནས་གནས་ཡུལ་གཞུང་ལ་ཡང་འབྲེལ་བ་ཞུས་རྗེས་ད་ལྟ་ཡིན་ནའི་ང་ཚོ་ཨོ་སི་ཨའི་སྐད་ཆ་དེ་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན་བར་ལམ་ནས་ད་སྔས་མ་མི་དེ་འདྲ་ཁ་ཤས་རག་བསྡད་ཡོད་རེད། ག་འདྲས་རག་ཡོད་མེད་ནི་ང་ཚོས་ཤེས་ཀྱི་ཡོད་མ་རེད། ང་ཡང་གནས་སྟངས་གཅིག་པ་རེད། ང་ལ་ཨོ་སི་ཨའི་ཡོད་མ་རེད། ག་རེ་ཟེར། ད་ང་ད་ལྟ་ཕྱི་རྒྱལ་བསྡད་ཀྱི་ཡོད་མ་རེད་བ། ཡིན་ནའི་ང་ཚོའི་གནས་སྟངས་གཅིག་པ་ཡིན་པ་དེ་འདྲའི་ཕྱི་རྒྱལ་སླེབས་བསྡད་པ་དེ་འདྲའི་ཨོ་སི་ཨའི་རག་པ་དེ་འདྲ་བྱུང་ཤག་ལོ་ཁ་ཤས་སྔོན་ལ་རག་མ་སོང་ལབ་མཁན་དེ་འདྲ་རག་གི་མི་འདུག་རོགས་པ་བྱེད་རོགས་བྱེད་ལབ་མཁན་ཚོ་ཉེ་ཆར་རག་སོང་ཟེར་མཁན་དེ་འདྲ་བྱུང་ཤག་འདིའི་སྒང་ལ་ཡང་ང་ཚོའི་གཞུང་ཞབས་ཟུར་པ་ཅིག་གི་སྐུ་ཟླ་ཅིག་བར་ལམ་ཅིག་ལ་ཡ་སུད་སི་བཞུགས་ཀྱི་ཡོད་རེད། ཁོ་རང་ཡིག་ཆ་དཀའ་ངལ་འཕྲད་བྱས་ཨ་ནི་འུ་ཐུག་བྱས་རྒྱ་གར་གཞུང་གི་ཁྲིམས་ཁང་ནང་ལ་ཁྲིམས་གཏུགས་ནས་ཁོ་རང་ལ་ཨོ་སི་ཨའི་སྤྲད་དགོས་རེད་ཟེར་ནས་ཁྲིམས་ཁང་གི་ཐག་གཅོད་བྱུང་བ་དེ་འདྲ་བྱུང་ཤག་ཡང་ངས་འདི་རྒྱ་གར་གཞུང་ཕྱི་སྲིད་ལས་ཁུངས་ལ་ཤུགས་ཆེན་པོ་ཞིག་ད་ལབ་གི་མེད། ག་རེ་ཟེར་ན་ཁ་གཏད་དེ་ཕྱི་སྲིད་ལས་ཁུངས་ཆགས་ཀྱི་ཡོད་རེད་བ། འདུག་ཟེར། ཡིན་ནའི་ཕྱི་སྲིད་ལས་ཁུངས་ཀྱིས་ད་ལྟ་ཐག་གཅོད་བྱས་བཞག་པ་དེ་འགྲིག་གི་མི་འདུག་ཟེར་ནས་ཡང་ཁྲིམས་ཁང་ཆེ་ས་ལ་ཡར་འཁྱེར་དེ་འདྲ་གནང་ཡོད་མ་རེད། ར། དེ་ཡིན་དུས་ང་ཚོ་ཡིན་ནའི་འདི་ཞུ་དེ་ཡང་ཨོ་སི་ཨའི་སུ་རུ་ཅིག་རག་པ་ཡིན་ན་ཆ་རྐྱེན་འདི་ཚང་གི་ཡོད་ན་ཡང་གཞུང་མང་གོ་སྐབས་དེ་འདྲའི་ཡང་གཞན་པ་དེ་འདྲ་ཡོང་སྲིད་པ་རེད་བ། ཡིན་ནའི་ཨོ་སི་ཨའི་རག་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ས་ཆ་ཉོ་ཆོག་ཡ་དེ་འདྲ་ཡིན་ནའི་ང་ཚོའི་གཞིས་ཆགས་ཀྱི་ས་ཆ་འདི་མངའ་སྡེ་གཞུང་སོ་སོའི་གི་བོགས་མ་བཏང་བཞག་པ་རེད་ད། དེ་ང་ཚོ་ལ་བདག་གི་ཡོད་མ་རེད། དེ་ཚང་གནས་སྟངས་མི་འདྲ་ཡོད་རེད། དེ་ཚང་མ་ལོ་བལྟས་བྱས། ད་ད་ལྟ་ཕ་གིར་ལ་ཡ་དངུལ་མང་པོ་ལེན་བྱས། དེ་བ་ཅིག་གྲོང་ཚོ་གྲོང་ཚོ་བཟོ་བསྡད་མཁན་དེ་ཚོ་གིས་ཁོ་ཚོ་དངུལ་བྱུང་ན་འགྲིག་གི་རེད་ད། དངུལ་ལེན་གི་རེད། རེད་བ། འདིའི་རྗེས་ལ་ཁོ་ཚོ་ལ་འགན་འཁྱེར་ཡོད་མ་རེད། བསྡད་མཁན་ཁྱེད་རང་ཚོ་བསྡད་ཀྱི་རེད་བ། གཞུང་མང་སུས་ཉོས་ཡོད་ནའི། འོ་ད་གཅིག་ཚང་འདུག་གཅིག་ཚང་མི་འདུག་གཅིག་བཀའ་འཁྲོལ་ཞུས་འདུག་ཞུ་མི་འདུག་ལབ་དུས་མི་ཕུལ་ཚར་རེད་དངུལ་ལེན་བྱས། ཨ་ནི་སོ་སོ་མྱ་ངན་རེད་ད། བྱས་ཙང་དངུལ་བླུག་གི་ཡོད་པ་ཡིན་ནའི་གཟབ་གཟབ་བྱས་ནས། ཕ་གིའི་འགྲོ་སྟངས་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཁ་ཤས་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ལ་མཐོང་ཆུང་བཏང་བྱས། བཀའ་འཁྲོལ་ཚོ་མ་ཞུས་བྱས་ནས་གཞུང་མང་མྱང་གི་རེད་ད། ད་ལྟ་མཐོང་ཆུང་བཏང་ནས་འགྲིག་གི་རེད། ཡིན་ནའི་མ་འོངས་པ་ག་འདྲ་ཟེར་གི་རེད། འོ་འདུག་སེ་རེད།